སྐར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། ད་ད་རིང་ངའི་ཁ་བརྡ་ཡི་ཡ་དེ། ཁོ་ཉི་མ་གསལ་བསྒྲགས་སྤེལ་ཡ་ནང་བཞིན། དེ་རེད། ད་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མཐོང་རྒྱ་ནས་བོད་ལ་ལྟ་བ་ཟེར་ཡ་དེ། ད་སྤྱིར་བཏང་འདི་ངས་ལོ་གཅིག་གཉིས་ཀྱི་སྔོན་ལ་ཨ་ནི་བོད་ཡིག་ནང་ལ་རྩོམ་ཅིག་བྲིས་པ་རེད། དེའི་གི་འགོ་བརྗོད་དེ་རེད། ད་ཡིན་ཡ་རྩོམ་དེ་ད་ཅིག་ནང་དོན་འདྲ་བོ་ངོ་སྤྲོད་བྱེད་ཡ་འདྲ་བོ་ཟེར་ན་འགྲིག་གི་ཡོད་རེད། དེ་འདྲ་འདྲ་བོ་ཅིག་རེད། ད་སྤྱིར་བཏང་རྩོམ་ཡིག་འདི་སྲིད་པ་དྲ་བ་ནང་བཀོད་ཡོད་རེད། ཡང་ཅིག་ཉེ་འཁོར་མེད་ནས་གཙོ་བཟུང་དེ་བལྟས་བཞག་ན་མ་འགྲིག་ཡ་ད་ཡོད་མ་རེད། དེ་འདྲ་རེད། ད་ཡིན་ན་ཡང་སྤྱིར་བཏང་འདི་འདྲ་གི་རྩོམ་ཡིག་ཅིག་བྲིས་དགོས་ཡ་དང་། དེའི་སྐོར་ལ་ཡང་ཅིག་ཁ་བརྡ་ཅིག་བཤད་ན་ཡང་ཅིག་མ་འོངས་པ་ན་ཞིབ་འཇུག་བྱེད་ནི་དེ་ཚོ་ལ་ཡང་ཅིག་ཕན་ཅིག་ཐོགས་ན་བསམ་ཡ་དེ་འདྲ་གི་བསམ་བློ་ཅིག་འཁོར་ནས། ད་དེ་སྒང་ལ་ལམ་ཁར་ནང་ལོགས་ལ་ཡང་ཅིག་གཏམ་བཤད་ལ་དེའི་ཚིག་རྒྱུན་རིང་བོ་འདྲ་བོ་ཅིག་མེད་ཡ་འདྲ་བོ་སྟོང་པ་འདྲ་བོ་དེ་འདྲ་ཆགས་བསྡད་ཤག་དེ་འདི་སྒང་ལ་ད་དེ་འདི་སྒང་ལ་ད་ངས་འདི་རྩོམ་ཡིག་འདིའི་སྐོར་ལ་ཅིག་ཁ་བརྡ་ཡིན་ན་ཟེར་ཡ་ནི་དེ་འདྲ་གི་རྐྱེན་གྱིས་ཨ་ནི་ད་ད་རེས་ཁ་བརྡ་འདི་ཡི་ཁུ་ནུ་དེ་ཡིན། དེ་འདི་སྒང་ལ་ད་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མཐོང་རྒྱ་ནས་བོད་ལ་ལྟ་བ་ཟེར་ཡ་འདི་གི་ད་ཅིག་ཐོག་མ་འདི་འདྲ་ཅིག་བྲིས་དགོས་ཡ་དང་དེའི་ཕྱོགས་ལ་བསམ་བློ་གཏོང་དགོས་ཡ་དེའི་སྐོར་ནས་ཁ་བརྡ་ཅིག་བྱས་ཡ་ན། སྤྱིར་བཏང་འདི་ད་ང་ཚོ་ཞིབ་འཇུག་བྱེད་མཁན་ཚང་མ་གཅིག་པ་རེད། ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་བོད་ཀྱི་ལོ་རྒྱུས་ལ་བཟོ་བཅོས་བྱས། འཁྱོག་བརྗོད་བྱས། ལོག་འགྲེལ་བྱས། དེ་ནས་ད་དེའི་རྗེས་ནས་ཨ་ནི་ཅིག་ད་ས་འོག་ནས་གནའ་རྫས་ཀྱི་སྐོར་ཞིབ་འཇུག་བྱེད་ཡ་དེ་ཚོ་ཚང་མ་རྒྱ་ནག་གཞུང་གིས་ད་ག་རེ་ཟེར་དགོས་རེད། གཞུང་འབྲེལ་དང་ཨ་ནི་རྒྱ་ནག་གཞུང་གི་ད་དེའི་སྐོར་གྱི་གནས་ཚུལ་ཚང་མ་རྒྱ་ནག་གཞུང་གི་ལག་པ་སོན་ཡོད་ཡ་དེ་འདྲ་གི་གནས་སྟངས་འོག་ནས་བོད་ཀྱི་ལོ་རྒྱུས་འཁྱོག་བརྗོད་བྱེད་ཡ་དང་། ད་དེའི་གི་ཤུགས་རྐྱེན་དེ་ཆེ་རུ་འགྲོ་གི་ཡོད་ཡ་དང་། དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་གི་འོག་ནས་ད་ང་ཚོ་བོད་པ་རང་གི་ལོ་རྒྱུས་སྨྲ་བ། ཞིབ་འཇུག་བྱེད་མཁན། བསམ་བློ་གཏོང་མཁན། སེམས་ཁྲལ་བྱེད་མཁན་ཚང་མ་གི་ཅིག་དེ་ལ་གདོང་ལེན་བྱེད་ཡ་དང་། དེ་ཅིག་བདེན་པ་མ་ཡིན་པ་གི་དེ་ཐེར་འདོན་བྱེད་ཡ་གི་ཆེད་དུ་ད་ཕྱོགས་མང་པོ་ནས་བསམ་བློ་བཏང་བསྡད་ཡ་དེ་འདྲ་རེད། ད་དཔེར་ན་དཔེ་བཞག་ཡིན་ན་ད་ང་ཚོ་ལམ་ཁར་ནང་ལ་ཡོད་ཆོག་གི་གྲོགས་པོ་འབུམ་རམས་པ་ཐོགས་མེད་ལགས་ཀྱིས་ཨ་ནི་ད་ཞིབ་འཇུག་བྱེད་ཡ་དེ་ངོ་མ་མདོ་ཁ་ཤས་ནང་ལ་ཁོ་རང་གི་ཞིབ་འཇུག་བྱེད་ཡ་དེ་ད་ཅིག་ང་ཚོ་ཤར་ཕྱོགས་ཀྱི་ཕྱི་འབྲེལ་ཟེར་ན་འདྲ། ཤར་ཕྱོགས་ཀྱི་ལྟ་བ་སྒང་ནས་ཨ་ནི་ཅིག་ད་ཕྱི་འབྲེལ་ད་ནང་རྒྱལ་ཁབ་རྒྱལ་ཁབ་བར་གྱི་འབྲེལ་བ་དེ་ནུབ་ཕྱོགས་ཀྱི་ཅིག་ལྟ་བ་ཟེར་ན་འདྲ། གཞུང་ལུགས་ཟེར་ན་འདྲ། ལྟ་གྲུབ་ཟེར་ན་འདྲ། དེའི་སྒང་ནས་འགྲེལ་བཤད་བརྒྱབ་ན་མ་འགྲིག་ཡ་དེའི་སྐོར་ལྟ་བུ་དང་། ད་ནང་བཞིན་ད་ང་ཚོ་འབུམ་རམས་པ་ཕུན་ཚོགས་ལྷུན་གྲུབ་ལྟ་བུ་མཚོན་ན་ཨ་ནི་ཅིག་ཁོ་རང་གི་བསམ་བློ་བཏང་ནས་ཨ་ནི་ཅིག་བཤད་པ་དང་ཁོ་རང་གི་བསམ་བློ་ཁོ་རང་གི་ལྟ་བ་དེ་ད་ངོ་མ་ང་ཚོ་ཁོ་གཏམ་བཤད་མང་པོ་ཅིག་གསན་ཡོད་རེད། དེའི་ནང་ལོགས་ནས་ད་སྤྱན་རས་གཟིགས་ཀྱི་ཞིང་ཁམས་ཟེར་ཡ། ཅིག་སྤྱན་རས་གཟིགས་ཀྱི་ད་ལེགས་བྱང་ཟེར་ན་འདྲ། དཔལ་ཡོན་ཟེར་ན་འདྲ། དེ་འདྲ་གི་ཅིག་ངོ་བོ་ཐོག་ནས་ཡང་བོད་དེ་རང་རྐྱ་འཕེར་བའི་རང་གི་ལོ་རྒྱུས་དང་རང་གི་ལྟ་གྲུབ་དང་རང་གི་གཞུང་ལུགས་ཟེར་ཡ། དེའི་སྒང་ནས་ཨ་ནི་བསམ་བློ་གཏོང་གི་ཡོད་ཡ། ད་དེ་ཚོ་བསམ་བློ་དཔེ་རྒྱ་ཆེན་པོ་རེད། ད་ག་ནང་བཞིན་བོད་ཀྱི་ད་ལོ་རྒྱུས་སྨྲ་བ་དེ་ཚོ་སོ་སོ་གི་ཡིག་ཆ་དང་སོ་སོ་གི་ལོ་རྒྱུས་སྒང་ནས་ཨ་ནི་རང་གི་ལོ་རྒྱུས་ངོ་མ་དེ་འགྲེལ་བཤད་བྱེད་ཀྱི་ཡོད་ཡ། དེ་ཚོ་ཚང་མ་གི་དམིགས་ཡུལ་དེ་ད་བོད་རང་གི་ལོ་རྒྱུས་གཙང་མ་ཅིག་བོད་རང་གི་ག་རེ་ཟེར་དགོས་རེད། ལྟ་གྲུབ་རང་རྐྱ་འཕེར་བ་གཅིག་གི་ངོས་ནས་བོད་རང་ལ་འགྲེལ་བཤད་རྒྱག་ཡ་གི་ད་དེ་ཕྱོགས་མ་འདྲ་ཡ་དང་། ཅིག་ལྟ་ཕྱོགས་མ་འདྲ་ཡི་སྒང་ནས་ཕྱོགས་མང་པོ་ཞིག་ནས་ཕྱོགས་སོ་སོ་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད་ཡ་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་ལྟ་ངེད་ཀྱི་ད་ལྟ་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མཐོང་རྒྱ་ནས་བོད་ལ་ལྟ་བ་ཟེར་ཡ་འདི་ཡི་ཡང་དེ་འདྲ་གི་ད་ཅིག་ཁོ་རང་ཚོ་ནང་བཞིན་དེ་འདྲ་གི་ཅིག་ཞིབ་འཇུག་གཏིང་ཟབ་པོ་དང་དེ་འདྲ་ད་བྱས་ཡོད་མ་རེད་དེ། ད་འདི་ཡང་ཅིག་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་དང་བོད་མཐོ་སྒང་གི་རིག་གཞུང་དང་དེའི་གི་ལོ་རྒྱུས་དང་དེའི་གི་ག་རེ་ཟེར་དགོས་རེད། འདས་ཟིན་པ་ཚང་མ་ལ་འགྲེལ་བཤད་བྱས་ན་ཡང་ འདི་ཡང་ཕྱོགས་གཅིག་ནས་འགྲེལ་བཤད་རྒྱག་ཡ། འདིའི་གི་སྒང་ནས་ཡུ་རོབ་ཨེ་ཤི་ཡ་ས་ཆེན་གི་མཐོང་རྒྱ་འདི་ནས་ཕར་བོད་ལ་ལྟ་ཡོང་དུས་སྒང་ལ། ཅིག་ཡང་མ་འདྲ་ཡ་ཅིག་རྒྱ་ནག་གི་འགྲེལ་བཤད་ཀྱི་ཡོད་ཡ་དེ་མ་འདྲ་དེ་འདྲ་ཅིག་མ་ཡིན་པ། ཅིག་དེའི་བར་རོ་ནས་མི་རིགས་གཞན་དག་གི་ཅིག་བོད་ཀྱི་ལོ་རྒྱུས་ལ་ཅིག་བདེན་པ་མ་ཡིན་པ་དང་། ཨ་ནི་ཅིག་ལོག་འགྲེལ་ཡང་ན་ཅིག་འགྲེལ་བཤད་ལོག་པ་རྒྱག་གི་ཡོད་ཡ་དེ་ཚོ་རང་བཞིན་གྱིས་ཅིག་ག་རེ་ཟེར་དགོས་རེད། ད་རང་བཞིན་གྱིས་སེལ་ཡ་ཟེར་ན་འགྲིག་གི་ཡོད་མེད་ཟེར་ཞིག་ད་ཡང་དེ་དྲང་བདེན་མ་ཡིན་པ་དང་། དེ་བདེན་པ་མ་རེད་ཟེར་ཡ་དེ་འདྲ་གི་ཅིག་གསལ་བོ་ཆགས་ཡ་གི་དེ་འདྲ་གི་རེ་བ་ཅིག་བཅངས་ནས། ད་ངས་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མཐོང་རྒྱ་ནས་བོད་ལ་ལྟ་བ་ཅིག་ད་སྤྱིར་བཏང་ཡུ་རོ་ཨེ་ཤི་ཡ་ས་ཆེན་གི་ཅིག་ལྟ་ཚུལ་ཟེར་ན་འདྲ། ལྟ་བ་ཟེར་ན་འདྲ། འདིའི་གི་ཕྱོགས་ནས་ད་ཅིག་བོད་པ་སྐོར་ག་འདྲ་ཅིག་འགྲེལ་བཤད་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་གི་བསམ་བློ་ཅིག་རེད། དེ་ཡིན་ན་འདིའི་གི་ད་ལྟ་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མཐོང་རྒྱ་ཟེར་ན་འདྲ། ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལྟ་བ་ཟེར་ན་འདྲ། འདིའི་གི་སྐོར་འདི་ད་ངས་གཞི་འཛིན་ས་ཟེར་ན་འདྲ། ངས་གཙོ་བོ་ལྟ་ཡ་དེ་ཚོ་ཨ་ནི་ཉི་ཧོང་གི་མཁས་པ་དེ་ཚོ། ལྷག་པར་དུ་ད་ཉི་ཧོང་གི་ཅིག་ཤར་ཕྱོགས་རླབས་ཆེན་ཅིག་བྱེད་མཁན་དེ་ཚོ་གི་ལྟ་བ་མང་པོ་ཅིག་གཞི་བཞག་ནས། ཨ་ནི་ད་འདིའི་སྐོར་ལ་ཅིག་འགྲེལ་བཤད་ཟེར་ན་འདྲ། འདིའི་སྐོར་ལ་ཨ་ནི་ངོ་སྤྲོད་བྱེད་ཡ་དེ་འདྲ་ཅིག་ཡིན། ད་ལྷག་པར་དུ་ཅིག་སོག་པོའི་མཁས་པ། ཉི་ཧོང་ན་བཞུགས་མཁན་གྱི་སོག་པོའི་མཁས་པ་དང་། ཉི་ཧོང་ཁོ་རང་ཚོའི་མཁས་པ་དེ་ཚོ་གིས་ཨ་ནི་ད་ཞིབ་འཇུག་བྱས་ནོ་གི་གྲུབ་འབྲས་གསར་བ་དེ་ཚོ་གཞི་བཞག་ནས། ཨ་ནི་དེའི་གི་ལྟ་གྲུབ་དེའི་ནང་ལོགས་ནས་ང་ཚོ་བོད་ག་བ་སླེབས་འདུག་ཨ་ནི་བོད་གི་གནས་སྟངས་དེ་ག་འདྲ་ཅིག་རེད། དེ་ཅིག་འགྲེལ་བཤད་འདྲ་བོ་ཆགས་ཡིན་ན། ད་ཅིག་རྒྱ་ནག་གཞུང་གིས་ད་ལྟ་ད་1949་གི་རྗེས་དང་དེའི་སྔོན་ཡིན་ན་འདྲ། ད་ཅིག་བོད་ཟེར་ཡ་འདི་ལ་འགྲེལ་བཤད་རྒྱག་ཡ་དང་། བོད་ཀྱི་རིག་གཞུང་གི་ཁུངས་ལ་འགྲེལ་བཤད་རྒྱག་ཡ་དང་། བོད་ཀྱི་མི་གི་འབྱུང་ཁུངས་ལ་འགྲེལ་བཤད་རྒྱག་ཡ་ལ་སོགས་པ་འདི་ཚོ་ཅིག་ཁོ་རང་ཚོ་ཆབ་སྲིད་ཀྱི་དམིགས་ཡུལ་གཞིར་བཟུང་ནས། ཨ་ནི་འདས་ཟིན་པའི་ལོ་རྒྱུས་ལ་འགྲེལ་བཤད་རྒྱག་ཡ་འདི་ཚོ་ཨ་ནི་ག་རེ་ཟེར་དགོས་རེད། དག་ཐེར་བྱེད་ཡ་ཟེར་ན་འདྲ། འདི་ཚོ་ཅིག་ཐེར་འདོན་བྱེད་ཡ་ཟེར་ན་འདྲ། དེ་ལ་ཏན་ཏན་ཅིག་ནུས་པ་ཅིག་ཐོན་ཡ། དེ་འདྲ་ཅིག་ད་ང་ལྟ་བུ་མཚོན་ན་ངོས་འཛིན་བྱས་ནས། ཨ་ནི་ད་ནི་ཡུ་རོ་ཨེ་ཤི་ཡ་སྐོར་འདི་ལ་དེའི་རྩེ་གཅིག་ཡིག་ཆ། ད་ངས་སྤྱིར་བཏང་ཨིན་ཇི་འདྲ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཡིན་ན་ད་རྒྱ་ཡིག་ནང་ལོགས་ལ་བསྒྱུར་ཡོད་ཡ་གི་ད་ཉི་ཧོང་མཁས་པ་ཚོས་ཞིབ་འཇུག་བྱེད་རྒྱུ་དང་ནུབ་ཕྱོགས་ཀྱི་མཁས་པ་ཚོས་ཞིབ་འཇུག་བྱེད་རྒྱུ། དེའི་སྐོར་ལ་དེ་གཞི་བཞག་ནས། ཨ་ནི་ད་འདི་འདྲ་ཅིག་རྩོམ་ཡིག་འདི་གྲུབ་ཡོད་ཡ་དེ་འདྲ་ཅིག་རེད། ད་དེ་གནད་དོན་གཅིག་རེད། ད་གནད་དོན་གཉིས་པ་དེ་འདི་འདྲ་ཅིག་ཞིབ་འཇུག་ན་འདྲ། འདི་འདྲ་ཅིག་ངོ་སྤྲོད་བྱེད་དགོས་ཡ། འགྲེལ་བཤད་རྒྱག་དགོས་ཡ་དེ་གནད་དོན་གཅིག་དེ་དེ་རེད། ད་རྒྱ་ནག་གཞུང་གིས་རྒྱ་ནག་གི་སྤྱིའི་ལྟ་བ་ནང་ནས་ད་ལྟ་ཡུ་རོ་ཨེ་ཤི་ཡ་ས་ཆེན་ན་འདྲ། ད་ཡུ་རོ་ཨེ་ཤི་ཡ་གི་ལྟ་བ་འདི་ལ་ངོས་ལེན་མེད་པ་དང་། འདི་ལ་སྐྱོན་བརྗོད་བྱེད་ཡ་དང་། འདི་ངོས་ལེན་བྱས་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད་ཟེར། རྒྱ་ནག་ལ། རྒྱ་ནག་གི་ད་བར་དུ་ལོ་རྒྱུས་བཟོ་བཅོས་བྱེད་རྒྱུ། བཟོ་བཅོས་ཁོ་རང་ཚོ་གི་ད་རྒྱ་ནག་ད་གཞན་དག་ལ་མ་བཤད། ཨ་ནི་རྒྱ་ནག་ཁོ་རང་ཚོའི་ལོ་རྒྱུས་ལ་འགྲེལ་བཤད་བྱེད་ཡོད་ཡ་དེ་ཚོ་ཨ་ནི་ཏན་ཏན་རྐང་མ་ཚུགས་ཡ་དང་། དེ་ཚོ་ལ་ཨ་ནི་ཕོག་ཐུག་འགྲོ་ཡ་གི་ཉེན་ཁ་ཅིག་མཐོང་གི་ཡོད་པ། ལྷག་པར་དུ་1949་གི་རྗེས་ནས་བོད་གཙོས་ཀྱི་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་བཙན་འཛུལ་བྱས། དེ་ཚོ་ལ་བཙན་བཟུང་བྱེད་ཡ་དང་། དེ་ཚོ་ལ་དབང་སྒྱུར་བྱེད་ཡ་དེ་ཡོད། ད་ཅིག་ག་རེ་ཟེར། བདེན་པ་མང་པོ་ཅིག་ཕྱི་ལོགས་ཐར་ཡོང་ཡ་གི། ཐོན་ཡོང་ཡ་གི་ཨ་ནི་ཉེན་ཁ་ཡོད་ཙང་། རྒྱ་ནག་གཞུང་གིས་ཁོ་རང་ཚོ་གི་འགྲེལ་བཤད་རྒྱག་བཞིན་པའི་ད་ལོ་རྒྱུས་དེ་ག་རེ་ཟེར་དགོས་རེད། ད་དྲང་མོ་མ་ཡིན་པ་དང་། བདེན་པ་མ་ཡིན་པ་དང་། ཨ་ནི་དེ་འདྲ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཙང་། སྤྱིའི་ཆ་ནས་རྒྱ་ནག་གཞུང་གི་ད་ལྟ་ཡུ་རོ་ཨེ་ཤི་ཡ་གི་ལྟ་བ་ཟེར་ན་འདྲ། ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ངོས་འཛིན་ཟེར་ཡ་ན་འདྲ། ཨ་ནི་ཡུ་རོ་ཨེ་ཤི་ཡ་གི་ད་ལྟ་ལྟ་གྲུབ་འདི་ནི་ཨ་ནི་ལོ་རྒྱུས་ལ་འགྲེལ་བཤད་བྱེད་ཡ་འདི་སྤྱིར་བཏང་ཁོ་རང་ཚོ་ངོས་ལེན་མེད་པ་དང་། དེ་ལ་དགག་པ་བྱེད་ཀྱི་ཡོད་ཡ་གི་ཨ་ནི་གནས་སྟངས་དེ་འདྲ་བོ་ཅིག་རེད། དེ་ནས་སྒང་ལ་དེ་འདྲ་གི་ རྒྱབ་ལྗོངས་ཀྱི་འོག་ནས་བོད་ནས་བོད་ན་ཡོད་ཡག་གི་ད་བོད་ཀྱི་མཁས་པ་མང་པོ་ཅིག་གིས་ད་ཡོ་རོབ་ཨེ་ཤི་ཡ་གི་གནས་སྟངས་དེ་མ་མཁྱེན་མཁན་དང་དེ་འདྲ་ད་མ་རེད་དེ། ཁོ་རང་ཚོ་འདིའི་སྐོར་ལ་ཞིབ་འཇུག་བྱེད་ཡ་དང་འདིའི་སྐོར་འགྲེལ་བཤད་རྒྱག་ཡ་དང་འདིའི་སྐོར་ངོ་སྤྲོད་བྱེད་ཡ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་ཡ་དེ་གསལ་བོ་རེད། དེ་མ་ཚད་ད་ང་འདི་དབྱིན་ཇི་ལུང་པ་སོང་ནས་བོད་ནས་ཡོང་རྒྱུ་དེ་འདྲ་སློབ་མ་ད་འབུམ་རམས་པ་འདོད་མཁན་དེ་འདྲ་བོད་ནས་ཡོང་རྒྱུ་མཁས་པ་དེ་ཚོ་ཐུག་དུས་སྒང་ལ་འདིའི་སྐོར་ད་ང་ཚོ་ཁ་བརྡ་བྱེད་དུས་སྒང་ལ་ཁོ་རང་ཚོ་ད་འདི་དཔེ་དེ་བོད་ནང་ལོགས་ནས་ཞིབ་འཇུག་བྱེད་དཔེ་དཀའ་ལས་ཁག་པོ་རེད། འདིའི་སྐོར་ད་སྤྱིར་བཏང་ཡོངས་གྲགས་ཀྱི་ཕྲན་གྱི་ནང་ཁ་བརྡ་ཟེར་ཡོང་མ་རེད། ད་ཞིབ་འཇུག་བྱེད་ཡ་དཔེ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནི་སྒང་ལ་ད་ཁྱོད་རང་ཚོ་ཕྱི་ལོགས་ལ་རེད། ཨ་ནི་ཁྱོད་རང་ཚོ་ཞིབ་འཇུག་བྱེད་ཡ་དེ་དེ་ཡོད་རེད། ཁྱོད་རང་ཚོ་དེའི་སྐོར་ལ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་གསུང་གི་འདུག་དེ་ནི་སྒང་ལ་ད་དེ་འདྲ་གི་གནད་དོན་གཉིས་ཀྱི་སྒང་ནས་ཨ་ནི་ངས་ད་འདི་ངོ་སྤྲོད་ཙམ་མ་གཏོགས་ཅིག་ཞིབ་འཇུག་ཟེར་ཡ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ། དེ་འདྲའི་གི་རྐྱེན་གྱིས་ད་ད་ལྟ་ཡུ་རོ་ཨེ་ཤི་ཡ་གི་ཅིག་ལྟ་གྲུབ་འདི་ཡུ་རོ་ཨེ་ཤི་ཡ་གི་ས་ཡུ་རོ་ཨེ་ཤི་ཡ་ས་ཆེན་ཟེར་ཡ་གི་ངོས་འཛིན་བྱེད་སྟངས་དེ་དང་ཡུ་རོ་ཨེ་ཤི་ཡ་ཟེར་ཡ་འདི་གི་ད་ལྟ་བ་འདིའི་སྒང་ནས་ཨ་ནི་བོད་ལ་ལྟ་དགོས་ཡ་གི་ཅིག་ད་ཅིག་དེ་འདྲ་གི་ད་ཅིག་ག་རེ་ཟེར་དགོས་རེད། ཀུན་སློང་ཟེར་ན་འདྲ་དེ་འདྲ་གི་ཅིག་བསམ་བློ་ཅིག་ཡོང་ཡ་དེ་དེ་འདྲ་རང་ཅིག་རེད། དེ་ནས་བྱུང་རྒྱུ་རེད་ད། སྤྱིར་བཏང་དེ་ངོ་སྤྲོད་ཅིག་བྱས། ད་དེ་ནས་ད་ཡུ་རོ་ཨེ་ཤི་ཡ་ཟེར་ཡ་གི་འདི་དབྱིན་ཇིའི་ནང་ནས་ལྟ་ན་ཐ་སྙད་ཅིག་ཡུ་རོ་ཨེ་ཤི་ཡ་ཟེར་ཡ་དེ་ད་བོད་ཡིག་ནང་ནས་ཐ་སྙད་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་འདུག་ད་ལྟ་རྒན་ཀུན་མགོན་སྐྱིད་ཀྱི་ད་ལྟ་གོ་ལའི་ལོ་རྒྱུས་ཆེན་མོ་ཟེར་ཡ་དེའི་ནང་ལ་རྒྱུན་དུ་ཡིན་ན་ཡང་ད་དེ་གི་རྗེས་ནས་མཐོང་རྒྱུ་རེད། ནི་ད་ལྟ་ཡུ་རོ་ཨེ་ཤི་ཡ་ཟེར་ཡ་དེའི་བསྒྱུར་རྒྱུ་ལ་ཀ་དེ་ཚོ་མ་འདྲ་ཡ་འདྲ་བོ་དེ་འདྲ་བསྒྱུར་འདུག་ད་དེ་ཁྱད་པར་མི་འདུག་དེ་འདི་སྒང་ལ་དེ་ཅིག་ད་ཡུ་རོ་ཨེ་ཤི་ཡ་ཟེར་ཡ་འདི་ག་འདྲ་ཅིག་ཅིག་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་སྤྱིར་བཏང་མང་ཆེ་བ་ཚོ་ཡུ་རོ་དང་བོད་ཡིག་ནང་ནས་ལྟ་ན་ཡུ་རོ་དང་ཨེ་ཤི་ཡ་གཉིས་ཀ་མཉམ་དུ་ཡོད་ཙང་འདི་ད་ཡུ་རོ་དང་ཨེ་ཤི་ཡ་གླིང་ཆེན་འདི་གཉིས་ལ་གོ་དགོས་ཡ་འདྲ་བོ་དེ་འདྲ་གི་ངོས་འཛིན་བྱེད་མཁན་ད་རང་བཞིན་གྱི་བྱུང་དགོས་རེད་པ། དེ་ད་ཡུ་རོ་ཨེ་ཤི་ཡ་གི་ལྟ་བ་འདིའི་ནང་ལོགས་ནས་ཁོ་རང་ཚོ་དེའི་རྒྱ་ཁྱོན་དང་ཁོ་ཚོ་ངོས་འཛིན་བྱེད་སྟངས་ལ་ཡང་ཅིག་མ་འདྲ་ཡག་དེ་འདྲ་བོ་ཆགས་ཀྱི་འདུག་ད་འདིའི་སྐོར་ལ་ཅིག་ཡུ་རོ་ཨེ་ཤི་ཡ་སྐོར་ལ་ཞིབ་འཇུག་བྱེད་ཡ་དེ་དཔེ་དེ་ལོ་རྒྱུས་དེ་ཚེ་སྔ་བོ་འདྲ་བོ་ཅིག་རེད། ད་ཁོ་ཚོ་རིམ་པ་མང་པོ་ཅིག་བྱུང་འདུག་ད་དེ་ཐ་སྙད་དེ་མང་པོ་ཅིག་བྱུང་འདུག་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཨེ་ཤི་ཡ་ནང་མ་ནེ་ཡ་ཟེར་ཡ་དང་དང་པོ་དེ་ཅིག་དེའི་སྐོར་ཞིག་ལོ་མང་པོ་ལ་བཤད་འདུག་དེ་ནི་དེ་ག་རེ་ཟེར་དགོས་རེད། ཡུ་རོ་ཨེ་ཤི་ཡ་དབུས་མ་ཟེར་ཡ་དང་ལ་སོགས་པ་དེ་འདྲ་གི་ཐ་སྙད་ཀྱི་སྒང་ནས་ད་ཅིག་ཞིབ་འཇུག་བྱས། དེ་འདྲ་གི་མང་ཤས་འོག་ནས་ད་ཡར་ཡོང་ནས་ད་ཅིག་ཉི་ཧོང་ལྷག་པར་དུ་ཉི་ཧོང་མཁས་པ་དེ་ཚོ་གི་ཨ་ནི་ཉེ་བའི་ལོ་མང་པོ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ད་ཡུ་རོ་ཨེ་ཤི་ཡ་ས་ཆེན་ན་འདྲ་ཡུ་རོ་ཨེ་ཤི་ཡ་ཟེར་ཡ་གི་ད་དེའི་གི་ལྟ་བ་དེའི་སྒང་ལ་ཞིབ་འཇུག་བྱས། དེའི་གི་ཅིག་རྒྱ་ཁྱོན་ལ་སོགས་པ་ངོས་འཛིན་ཡང་ཁོ་རང་ཚོ་གི་ཤེས་ཡོད་དེ་ད་རྗེས་ནས་ངས་རིམ་བཞིན་དེ་ཚེ་མ་ངོ་སྤྲོད་བྱེད་དུས་སྒང་ལ་ཡོང་གི་རེད། དེ་འདི་སྒང་ལ་ད་གང་གོང་ནས་ད་འདི་ངོ་སྤྲོད་བྱེད་དགོས་ཡ་རྒྱུ་མཚན་དེ་བྱེད་དུས་སྒང་ལ་དོན་ཚན་དེ་འདྲ་གཉིས་འདྲ་བོ་ཅིག་བྱས། ད་ཨ་ནི་འདི་ད་ལྟ་ཡུ་རོ་ཨེ་ཤི་ཡ་གི་ས་ཆེན་སྒང་ནས་བོད་ལ་ལྟ་ན་ཨ་ནི་ག་རེ་མཐོང་གི་རེད། ག་རེ་ཆགས་ཀྱི་རེད་ཟེར་ཡ་དེ་རེད། ད་འདི་ཉི་ཧོང་གི་མཁས་པ་དེ་ཚོ་དང་ནུབ་ཕྱོགས་ཀྱི་མཁས་པ་དེ་ཚོ་གིས་ད་ལྟ་ད་ལོ་རྒྱུས་ཀྱི་ཕྱོགས་ལ་ཡང་ཁོ་རང་ཚོ་ཅིག་ལྟ་བ་མ་འདྲ་བ་ཅིག་བཏོན་ཡོང་གི་འདུག་ད་དེ་ལ་ད་བོད་ཡིག་ནང་ནས་ཐ་སྙད་དེ་བསྒྱུར་ཡ་ལ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་ཅིག་ཁ་ལོ་བསྒྱུར་བ་ཟེར་ཡ་འདྲ་བོ་དེ་འདྲ་འདྲ་བོ་ཅིག་མིན་འགྲོ། ད་ཉེ་ཀྲུའན་ཟེར་གི་འདུག་རྒྱ་ཡིག་ནང་ནས་དེ་འདྲ་འདྲ་བོ་ཞིག་ད་དེ་ཏན་ཏན་ཐ་སྙད་དེ་ཅིག་ག་འདྲ་ཅིག་བསྒྱུར་དགོས་ན་ད་ལྟ་བསམ་བློ་གཏོང་དགོས་ཡ་འདྲ་བོ་ཅིག་རེད། ད་དེ་གི་ལྟ་བ་དེ་གི་མགོ་བྱུང་ས་དེ་ཨ་ནི་དེ་འདྲ་ཡིན་ས་རེད། ད་ཁོ་རང་ཚོ་གི་ངོ་སྤྲོད་ལ་ལྟ་ཡོང་དུས་སྒང་ལ་དང་པོ་ནུབ་ཕྱོགས་ཀྱི་མཁས་པ་ཅིག་གིས་ཨ་ནི། ས་བཀྲ་དེ་ད་ང་ཚོ་རྒྱུན་དུ་འཛམ་གླིང་གི་ས་བཀྲ་ཡིན་ན་འདྲ། རྒྱལ་ཁབ་སོ་སོའི་ས་བཀྲ་ཡིན་ན་འདྲ། དེ་འདི་འདྲ་ད་རྒྱུན་དུ་ང་ཚོ་གི་རྒྱུན་དུ་ལྟ་ཡ་ས་བཀྲ་དེ་མར་མགོ་རྟིང་ལོག་ནས་ཞིག་ལྟ་དུས་སྒང་ལ་དཔེ་དེ་མ་འདྲ་ཡ་ཅིག་ཆགས་ཀྱི་ཡོད་ཡ། འོ་དེ་འདྲ་འདྲ་བོ་བྱས་ནས་ཨ་ནི་ཅིག་ད་ལོ་རྒྱུས་ཟེར་ཡ་དེ་ཡ་འགྲེལ་བཤད་ག་འདྲ་ཅིག་རྒྱག་གི་ཡིན། ངོ་མ་འགྲེལ་བཤད་དེ་རྒྱག་བསྡད་ཡོད་ཡ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མེད། ད་དེའི་ངོ་མ་གི་ལྟ་བ་དང་ངོ་མ་གི་ལོ་རྒྱུས་འགྲེལ་བཤད་རྒྱག་ཡང་ན་ཆབ་སྲིད་དང་བཙན་དབང་གི་ལོ་རྒྱུས་མང་པོ་ཅིག་འགྲེལ་བཤད་རྒྱག་ཡ་དེ་ཚོ་ཁ་ལོ་བསྒྱུར་ནས། ཨ་ནི་ད་ཡང་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་མ་འདྲ་བ་ཞིག་དང་ལངས་ཕྱོགས་མ་འདྲ་བ་ཞིག་དང་ངོས་འཛིན་མ་འདྲ་བ་ཞིག་གི་ནང་ནས་ཨ་ནི་འགྲེལ་བཤད་བྱེད་ཀྱི་ཡོད་ཡ་གི། དེ་འདྲ་ཅིག་གི་ད་བསམ་བློ་དང་ངོས་འཛིན་ཅིག་གི་འོག་ནས་ཨ་ནི་ད་ཡང་ལོ་རྒྱུས་འགྲེལ་བཤད་རྒྱག་སྟངས། ལོ་རྒྱུས་ལ་འགྲེལ་བཤད་རྒྱག་སྟངས་སྒང་ནས་ཡང་ཅིག་ཕྱོགས་མ་འདྲ་བ་ཅིག་ཐོན་ཡོང་གི་ཡོད་ཡ། ད་ཡུ་རོ་ཨེ་ཤི་ཡ་གི་ལྟ་བ་དེ་ལྟ་བུ་མཚོན་ན་ཕལ་ཆེར་དེ་འདྲ་གི་རྒྱབ་ལྗོངས་འོག་ནས་ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ཨ་ནི་ཉི་ཧོང་གི་མཁས་པ་དེ་ཚོ་གིས་དེ་གཞི་བཟུང་ནས་དེ་འདྲ་ཞིབ་འཇུག་བྱས་ཡོད་ཡ་ཅིག་རེད་ཤག་དེ་འདི་སྒང་ལ་ད་ན་ཡུ་རོ་ཨེ་ཤི་ཡ་གི་ལྟ་བ་འདིའི་སྒང་ནས་ཨ་ནི་བོད་ལ་ལྟ་ན་ག་རེ་མཐོང་གི་རེད་ཟེར་བ་དེ་བཤད་ཡོང་དུས་སྒང་ལ། དྲི་བ་དེ་ཡོང་དུས་སྒང་ལ་ད་དེ་རེད། ད་ལྷག་པར་དུ། 1949་བོད་དང་ད་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་བཙན་འཛུལ་བྱེད་ཡ་གི་དེ་ནས་བཟུང་སྟེ། ད་རྒྱ་ནག་གི་ཅིག་བོད་གི་ལོ་རྒྱུས་དང་གཅིག་གི་ད་ཁོ་རང་གི་ལོ་རྒྱུས། རྒྱ་ནག་ཁོ་རང་ཚོ་ལོ་རྒྱུས་ལ་འགྲེལ་བཤད་རྒྱག་ཡ་དེ་དཔེ་དེ་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཆབ་སྲིད་དགོས་མཁོ་ལ་བརྟེན་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད་ཡ། བཟོ་བཅོས་རྒྱག་གི་ཡོད་ཡ། དེ་འདྲ་གི་གནས་སྟངས་ཅིག་གི་འོག་ནས། ད་ང་དེ་རྗེས་ད་དེ་ནས་ལོ་ད་འདི་འདྲ་ལོ་70་ལ་ཨ་ནི་བོད་ལ་དབང་བསྒྱུར་བྱས། ད་བོད་ཀྱི་མི་རབས་གསར་པ་དེ་ཚོ་ལ་ལོ་རྒྱུས་ཁོ་རང་ཚོ་གི་ལྟ་བ་དེ་གི་ད་ཅིག་ང་ཚོ་རྒྱུན་དུ་བཤད་བསྡད་ཡོད་ཡ་གི་ཀླད་པ་ཁྲུས། འོ་དེ་འདྲ་ཅིག་བྱས་ཡོང་དུས་སྒང་ལ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་དེ་འདྲ་ཅིག་གི་འོག་ནས་འཚར་ལོངས་བྱས་ཡོང་དུས་སྒང་ལ། ད་ང་ཚོ་ལ་བག་ཆགས་ག་འདྲ་ཅིག་བཞག་ཡོད་རེད་ཟེར་ན། རྒྱ་ནག་དེ། རྒྱ་ནག་གི་ད་རྒྱལ་ཁབ་དེ་རྒྱ་ཆེན་པོ་ཡིན་པ། རྒྱ་ནག་གི་ལོ་རྒྱུས་དེ་ད་དཔེ་དེ་ཁོ་རང་ཚོ་བཤད་ལོ་5000་ད་ཁོ་རང་ཚོ་གི་ཁྱབ་བསྒྲགས་བྱས་བསྡད་ཡ་དེ། དེ་ནས་ད་ཅིག་ཁོ་རང་གི་བཙན་བཟུང་བྱེད་རྒྱུ་གི་ད་རྒྱལ་ཁབ་དེ་ཚོ་གི་ལོ་རྒྱུས་དེ་ཁོ་རང་གི་ལོ་རྒྱུས་གྲུབ་ཆ་ཡིན་པ། དེ་ནས་རྒྱ་ནག་གི་ལོ་རྒྱུས་དེ་དེ་འདྲ་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡིན་དུས་སྒང་ལ། ཨ་ནི་ད་བོད་གཙོས་ཀྱི་ཁྱིམ་མཚེས་རྒྱལ་ཁབ་ལ་ད་ཁོ་རང་གི་རིག་གཞུང་དང་། ཁོ་རང་གི་བསམ་བློ་དང་། རྒྱ་ནག་གི་བསམ་བློ་དང་རྒྱ་ནག་གི་རིག་གཞུང་གི་ཤུགས་རྐྱེན་ཐེབས་ཡོད་ཡ་དེ་འགྲེལ་བཤད་བརྒྱབ་ནས་ཆབ་སྲིད་ཀྱི་དགོས་མཁོ་འོག་གི་དེ་འགྲེལ་བཤད་བརྒྱབ་ནས། ཨ་ནི་ད་བོད་ལ་ད་མཚོན་ན་ཅིག་དང་ད་ཁོ་ཚོ་ད་ལྟ་ཁ་ཤས་ནང་ནས་ཅིག་བོད་ཀྱི་མི་རིགས་དེ་རྒྱ་ནག་ནས་ཆད་ཡོང་ཡ་འདྲ། དེ་ནས་ད་ལྷག་པར་དུ་ཉེ་བའི་ད་རྒྱ་ནག་གི་བོད་བཙན་བཟུང་བྱས་པའི་རྗེས་ནས་ཅིག་བོད་ནས་ད་གནའ་རྫས་འདྲ་ས་འོག་ནས་ད་ཅ་ལག་རྙིང་པ་འདྲ་ཐོན་ན་ག་དུས་ཡིན་ན་ཨ་ནི་རྒྱ་ནག་གི་ཅིག་ཁོ་ཚོ་ད་རྒྱུན་དུ་བཤད་ལ་ཀྲུང་ཡོན་གྱི་ད་རིག་གཞུང་དེའི་གི་ཤུགས་རྐྱེན་ཅིག་ཡིན་དགོས་ཡ་དང་དེ་ནས་སླེབས་རྒྱུ་དེ་འགྲེལ་བཤད་རྐྱང་རྐྱང་བྱས་བསྡད་ཡོད་ཡ། ད་ཕལ་ཆེར་ཅིག་བོད་ལ་རྒྱ་གི་རིག་གཞུང་དེ་ཚོ་དངོས་གནས་ཅིག་ད་ཅིག་སྐད་ལ་སོགས་པ་ཚང་མ་སྒང་ནས་འགྲེལ་བཤད་བརྒྱབ་ནས་ད་ཅིག་རྒྱ་སྐད་དང་བོད་སྐད་གཉིས་ཀ་ཅིག་ད་ཁོ་རང་གི་སྐད་རིགས་ཀྱི་རྒྱུད་གཅིག་པ་ཡིན་པ་དེ་འདྲ་འགྲེལ་བཤད་བརྒྱབ། དེ་ནས་རིག་གཞུང་གི་ཤུགས་རྐྱེན་ད་འདོད་ཆགས་བཙན་ཁྲིད་བྱས་ནས་འགྲེལ་བཤད་བརྒྱབ་བརྒྱབ་ཡོང་དུས་སྒང་ལ། ད་མང་པོ་ཅིག་ག་ཏག་ཏག་དེའི་དཀའ་ངལ་དེ་འཕྲད་དུས་ད་དངོས་གནས་དེ་འདྲ་ཅིག་ཡིན་ཡ་འདྲ་བོ་རང་བཞིན་གྱི་དེ་འདྲ་ངོས་ལེན་བྱེད་ཡོད་ཡ་དེ་འདྲ་འདྲ་བོ་ཅིག་ཡིན་དུས་སྒང་ལ། ད་དཀའ་ངལ་ཅིག་བོད་རང་གི་ལོ་རྒྱུས་ཀྱི་གདོང་པ་ངོ་མ་དེ་མཐོང་ཡ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་གི་ཡོད་ཡ། དེ་འདྲ་ཅིག་ཆགས་ཀྱི་འདུག་དེ་འདི་སྒང་ལ་ད་དེ་ང་ཚོ་བོད་པ་གཅིག་པུ་མ་རེད། ད་ནང་སོག་བཅས་ཨ་ནི་ད་ཡུ་གུར་དང་ད་རྒྱ་ནག་གི་བཙན་འཛུལ་བྱེད་རྒྱུ་རྒྱལ་ཁབ་དེ་ཚོ་མང་པོ་ལ་དེ་འདྲ་གི་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ། ད་ཨ་ནི་ལོ་རྒྱུས་འགྲེལ་བཤད་བྱེད་ཡ་དེ་ད་རྒྱ་ནག་གི་དེ་འདྲ་འགྲེལ་བཤད་བྱེད་ཡ་དེ་མ་ཡིན་པ་ཐེར་འདོན་བྱེད་ཡ་དང་དེ་ལ་ད་ག་རེ་ཟེར་དགོས་རེད། དགག་པ་རྒྱག་ཡ་གི་ཐབས་ལམ་ག་རེ་འདུག་ཟེར་ད་དེའི་བསམ་བློ་བཏང་ཡོང་དུས་སྒང་ལ། ད་ཡུ་རོ་ཨེ་ཤི་ཡ་གི་ལྟ་བ་འདིའི་སྒོ་ནས་འགྲེལ་བཤད་བྱེད་ཡོང་དུས་སྒང་ལ། ད་ཡུ་རོ་ཨེ་ཤི་ཡ་གི་ཁོའི་རྒྱ་ཁྱོན་དང་རིག་གཞུང་གི་ཁྱབ་ཁོངས་དང་དེ་ཚོ་གང་ནས་ཕྱིར་བལྟས་ནས་ན་གལ་ཏེ་དེ་ཡོང་ན་ཨ་ནི་རྒྱ་ནག་གི་རིག་གཞུང་རྒྱ་ནག་གི་རིག་གཞུང་ཟེར་ཡ་དང་རྒྱ་ནག་གི་ད་ལེགས་བྱང་ཟེར་ན་འདྲ་དཔལ་ཡོན་ཟེར་ཡ་དེ། ཡུ་རོ་ཨེ་ཤི་ཡ་ངོས་ནས་མར་ལྟ་ཡོང་དུས་སྒང་ལ་ད་རྒྱ་ནག་གི་རིག་གཞུང་དང་རྒྱ་ནག་ཁོ་རང་ཚོ་གི་འུར་རྒྱང་བཞིན་པའི་རིག་གཞུང་དང་ལོ་རྒྱུས་དང་དེ་ཚང་མ་ཨ་ནི་ས་གནས་གཅིག་ས་གནས་ཆུང་ཆུང་གཅིག་གི་ལོ་རྒྱུས་དང་རིག་གཞུང་ཆགས་ཀྱི་ཡོད་ཡ། དེ་ནས་ད་ ཡུ་རོ་ཨེ་ཤི་ཡ་གི་ད་ས་ཆེན་དེའི་གི་སྒང་ལ་ཡོད་ཡ་གི་རིག་གཞུང་དེ་དཔེ་དེ་རྒྱ་ཆེན་པོ་ཅིག་ཡིན་པ། དེ་འདྲ་ཡིན་དུས་སྒང་ལ། དེ་ནས་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ད་ཡུ་རོ་ཨེ་ཤི་ཡ་གི་རིག་གཞུང་དང་གནའ་བོའི་རིག་གཞུང་དང་ད་དཔལ་ཡོན་དེ་ཡང་ན་ལེགས་བྱང་དེ་གིས་ཨ་ནི་རྒྱ་ལ་ཕར་ཤུགས་རྐྱེན་ཐེབས་ཡོད་ཡ། མ་གཏོགས་ཅིག་རྒྱ་གི་ཁོང་ཚོ་ད་ལྟ་འགྲེལ་བཤད་རྒྱག་བཞིན་པའི་རྒྱ་གི་ལོ་རྒྱུས་དང་རྒྱ་གི་རིག་གཞུང་གི་ཅིག་ད་ཅིག་ཁོ་རང་གི་ད་ལྟ་བཙན་འོག་ལ་བཙན་འཛིན་བྱས་ཡོད་ཡ་ལུང་པ་དེ་ཚོ་ཤུགས་རྐྱེན་ཐེབས་ཡ་ཟེར་ཡ། ད་དེ་རང་བཞིན་གྱི་ཅིག་ཐེར་འདོན་བྱེད་ཐུབ་ཡ་ན་འདྲ། རང་བཞིན་གྱི་དེ་བདེན་པ་མ་ཡིན་པ་ཅིག་ཤེས་ཐུབ་ཡ་འདྲ་བོ། དེ་འདྲ་ཅིག་རང་བཞིན་གྱི་མཐོང་ཡོང་གི་ཡོད་པ་རེད། དེ་འདི་སྒང་ལ་ད་ཡུ་རོ་ཨེ་ཤི་ཡ་གི་ལྟ་བ་ཟེར་ན་འདྲ། ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལྟ་བ་ཁོ་ཚོ་དེ་དེའི་ཐོག་ནས་ལངས་ནས་མར་ག་ཡོང་དུས་སྒང་ལ་ཨ་ནི་ད་མ་འདྲ་ཡ་ཅིག་མཐོང་ཡོང་གི་ཡོད་པ་དེ་གཅིག་བྱས། དེ་ནས་ད་སྤྱིར་བཏང་བོད་རང་གི་གནས་སྟངས་དེ་ང་ཚོ་བོད་རྒྱལ་ཁབ་འདི་གི་གནས་སྟངས་དེ་ག་འདྲ་ཅིག་རེད། ཡང་འདི་སྒང་ལ་འདི་གི་རིག་གཞུང་ཁྱབ་ཁོངས་འདི་གི་ཅིག་ཁྱབ་ཁོངས་དེའི་ངོས་ནས་བྱས་ན་ཁོ་རང་བཞིན་གྱི་ཡུ་རོ་ཨེ་ཤི་ཡ་ཁྱབ་ཁོངས་ཅིག་ཆགས་བསྡད་པས། ད་དེ་མཁས་པ་ཅིག་དེ་ལ་ཡུ་རོ་ཨེ་ཤི་ཡ་ངོས་འཛིན་མ་འདྲ་ཡ་དེ་རྒྱ་ཁྱོན་དེ་ལ་མངའ་ཁོངས་དེ་ལ་ངོས་འཛིན་བྱེད་ཡ་མ་ངོས་འཛིན་བྱེད་མཁན་མ་འདྲ་ཡ་མང་པོ་ཅིག་ཡོད་ནའི། ད་ག་འདྲ་ཅིག་དགོས་ན་ཅིག་མཆོད་རྟེན་མགོ་རྟིང་ལོག་ན་ཅིག་ག་རེ་ཟེར་བང་རིམ་གཅིག་ན་ཡོད་ཟེར་ཡ་ནང་བཞིན་ཁོ་ཚོ་ལྟ་གྲུབ་ག་བ་སྒང་ནས་ངོས་འཛིན་ཚེ་ག་བ་སྐོར་ཀྱང་བོད་པ་དེ་ཡུ་རོ་ཨེ་ཤི་ཡ་ནང་ལོགས་ལ་ཁྱབ་ཡོད་ཡ། དེའི་རིག་གཞུང་གི་ངོས་ནས་བཤད་ན་ཡུ་རོ་ཨེ་ཤི་ཡ་རིག་གཞུང་གི་ཁྱབ་ཁོངས་དེ་ཆགས་བསྡད་ཡོད་ཡ། ཨ་ནི་ཡུ་རོ་ཨེ་ཤི་ཡ་གི་རིག་གཞུང་དང་ལོ་རྒྱུས་ཀྱི་ཁྱབ་ཁོངས་དེ་ང་ཚོ་ཐུན་མོང་གི་ང་ཚོ་ཆགས་བསྡད་ཡོད་ཡ། དེའི་གི་ད་རིག་གཞུང་དེའི་ནང་ལོགས་དང་དེའི་ནང་དེ་དང་ཨ་ནི་རྒྱ་ནག་གི་ཅིག་རྒྱ་ནག་དང་ཨ་ནི་བོད་ཀྱི་རིག་གཞུང་། རྒྱ་ནག་དང་ཡུ་རོ་ཨེ་ཤི་ཡ་གི་རིག་གཞུང་གཉིས་བསྡེབས་ཡོང་དུས་སྒང་ལ་ད་རིག་གཞུང་དཔེ་དེ་ཁ་ཁ་ཡིན་པ་གཉིས། དེ་ནས་ཡུ་རོ་ཨེ་ཤི་ཡ་རིག་གཞུང་ཁྱབ་ཁོངས་དང་མི་འབོར་ཁྱབ་ཁོངས་དང་ལོ་རྒྱུས་ཀྱི་བྱུང་རིམ་དང་གང་གི་ཕྱོགས་ཡིན་ན་ཨ་ནི་དེ་རྒྱ་ཆེན་པོ་དང་སྔ་བོ་ཡིན་པ། དེའི་གི་ཨ་ནི་ཕ་ད་ཤར་ཕྱོགས་རྒྱ་ནག་གི་ཕྱོགས་ལ་ཅིག་ཤུགས་རྐྱེན་ག་འདྲ་ཐེབས་ན་དེ་རུ་ལྟ་ཡོང་དུས་སྒང་ལ་ཨ་ནི་ད་ལྟ་རྒྱ་ནག་གི་ཅིག་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་དང་ཁོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་དང་ཁོ་རང་གི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་དེ་དཔེ་དེ་ཁོ་རང་ཚོ་གི་བཤད་སྟངས་དེའི་སྒང་ལ་བསྡད་མེད་ཡ་དེ་རང་བཞིན་གྱི་ཆགས་ཡོད་ཡ་དེ་འདྲ་རེད། ད་དེ་དཔེ་བཞག་ན་ད་ངས་སྤྱིར་བཏང་ཞིབ་ཕྲ་ད་རྗེས་ནས་ཡོང་གི་རེད། དཔེར་ན་ཡུ་རོ་ཨེ་ཤི་ཡ་གི་ད་ཐུན་མོང་གི་ཡུ་རོ་ཨེ་ཤི་ཡ་གི་ད་ས་ཆེན་འདིའི་གི་སྒང་ལ་ཨ་ནི་ཐུན་མོང་གི་རིག་གཞུང་ཐུན་མོང་གི་རིག་གནས་མང་པོ་ཅིག་ཆགས་བསྡད་ཡོད་རེད། དེའི་ཐུན་མོང་གི་རིག་གནས་དེ་དང་ཨ་ནི་རྒྱ་ནག་དང་ཡུ་རོ་ཨེ་ཤི་ཡ་རྒྱ་ནག་བོད་ལ་ཨ་ནི་ཐུན་མོང་གི་རིག་གནས་ག་རེ་ག་རེ་འདུག་ཅེས་ལྟ་ཡོང་དུས་སྒང་ལ་ད་དེ་བོད་རྒྱ་གཉིས་གསལ་བོ་ཆགས་འགྲོ་ཡ། ཡུ་རོ་ཨེ་ཤི་ཡ་གི་ཁྱབ་ཁོངས་ཀྱི་རིག་གཞུང་དེ་དང་རྒྱ་གི་རིག་གཞུང་དེ་གཉིས་དཔེ་དེ་ཁ་ཁ་ཡིན་པ་དེ་གསལ་བོ་ཆགས་ཡོང་གི་ཡོད་ཡ་དེ་འདྲ་རེད། ད་དཔེར་ན་ཅིག་སྤྱིར་བཏང་གི་ད་ཆེ་ས་ནས་ད་ཕྱི་ཚོགས་མ་འགྲོ་མ་ཆེ་ས་ནས་ཨ་ནི་དེ་ན་ཨ་ནི་ཡུ་རོ་ཨེ་ཤི་ཡ་གི་ས་ཆེན་འདིའི་སྒང་ལ་ཡོད་རྒྱུ་གི་ད་ཐུན་མོང་གི་རིག་གཞུང་དེ་དཔེར་ན་འབྲོག་པ། ད་འབྲོག་པའི་དཔལ་ཡོན་ཟེར་ན་འདྲ་འབྲོག་པའི་ལེགས་བྱང་། དེ་དཔེ་དེ་ཡུ་རོ་ཨེ་ཤི་ཡ་གི་ས་ཆེན་འདིའི་སྒང་གི་ད་མི་རིགས་ཀྱི་རིགས་རྒྱུད་འདྲ་ན་མ་འདྲ་ན། མི་རིགས་ཀྱི་གདོང་པ་དང་ཁ་དོག་དང་ཅིག་ཁོ་རང་གི་མི་རིགས་དེའི་གི་ཁྱབ་ཁོངས་འདྲ་ན་མ་འདྲ་ན། སོ་སོ་ཡིན་རུང་ཁོ་རང་ཚོ་ལ་ཐུན་མོང་གི་རིག་གནས། ཐུན་མོང་གི་དཔལ་ཡོན་ཅིག་ཡོད་ཡ་དེ་ལོ་སྟོང་ཕྲག་མང་པོའི་ནང་ལ་ཐུན་མོང་གི་དཔལ་ཡོན་ཅིག་ཡོད་ཡ་དེ་འབྲོག་པའི་དཔལ་ཡོན་དེ། དེ་ནས་དཔེར་ན་ད་ཡུ་རོ་ཨེ་ཤི་ཡ་ས་ཆེན་འདིའི་གི་སྒང་ལ་ཡོད་ཡ་གི་མི་རིགས་མ་འདྲ་ཡ་ན་རིག་གཞུང་མ་འདྲ། བྱེ་བྲག་མ་འདྲ་ཡ་ཡིན་ན་ཡང་། ཐུན་མོང་གི་དཔེར་ན་ད་ཤ་བ་གི་རིག་གནས་ཤ་བ་ང་ཚོ་རི་དྭགས་ཤ་བ་དེའི་གི་རིག་གནས་ངོས་འཛིན་དང་། ད་ནང་བཞིན་ཅིག་ཡུ་རོ་ཨེ་ཤི་ཡ་ལོ་རྒྱུས་ཀྱི་སྒང་ནས་ཨ་ནི་ཁོང་ཚོ་ལ་ཤིང་རྟ་གི་རིག་གནས་དེ་དར་ཡ་དང་། ད་ནང་བཞིན་ད་ལྟ་ཅིག་ད་དེ་ཆེ་ས་ནས་བཤད་ན་ཨ་ནི་ད་ལྟ་གི་ང་ཚོ་ད་དཔེར་ན་མོན་ཐུ་ཟེར་ཡ་མོན་ཐུ་གི་རིག་གནས་ད་འདི་ཏོག་ཙམ་འགྲེལ་བཤད་འདྲ་བོ་ཅིག་མོན་ཐུ་ཟེར་ཡ་འདི་ཐ་སྙད་ངས་འདི་ནང་ལ་མོན་ཐུ་ཟེར་འདི་བེད་སྤྱོད་བྱེད་ཡ་འདི་ཨ་ནི་ད་ལྟ་གུ་གེ་ལོ་རྒྱུས་མ་ཨ་ནི་གུ་གེ་ཚེ་དབང་ག་རེ། ཚེ་རིང་རྒྱལ་པོ་ར། ཚེ་རིང་རྒྱལ་པོ་གི་ཨ་ནི་ཁོ་རང་གི་མོན་ཐུ་ཟེར་ཡ་ཐ་སྙད་འདི་ཅིག་བེད་སྤྱོད་བྱས་ཡོད་ཙང་ཨ་ནི་དེ་ད་བེད་སྤྱོད་བྱས་ཡིན། དེ་རང་ཆགས་སོང་རེད། ད་འདིའི་ཏག་ཏག་བསྡད་ཀྱི་ཡོད་མེད་དེ་ད་རྗེས་ནས་ང་ཚོ་བགྲོ་གླེང་བྱས་ན་འགྲིག་གི་རེད། ད་ལྟ་མུ་མཐུད་དུ་ཞིབ་འཇུག་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་དེ་རེད། ད་དཔེར་ན་ལབ་ཙེ་གི་རིག་གནས། ད་ག་ནང་བཞིན་ཅིག་ང་ཚོ་ཡུ་རོབ་ཨེ་ཤི་ཡ་གི་ལུང་པ་ཁ་རྩང་དེ་རིང་ད་ག་རང་རེད་བ། ད་རྒྱལ་ཁབ་མང་པོ་ཟིག་འགྲོ་ན་ང་ཚོ་སྐྱིད་གྲོང་བྱས་བསྡད་ཡ་དེ་དཔེ་དེ་ད་ཅིག་འབྲོག་པའི་རིག་གནས་ཡོད་ས་ཅིག་ན་སྐྱིད་གྲོང་བྱེད་ཡ་འདི་ད་ཅིག་རྒྱུན་ལྡན་འདྲ་བོ་ཆགས་བསྡད་ཡོད་དེ་འདྲ་རེད། ད་དེ་ཚོ་ཉམས་ཞིབ་ཅིག་དེ་ཚོ་ཐུན་མོང་གི་ཡུ་རོབ་ཨེ་ཤི་ཡ་ན་ཡོད་ཡ་གི་ད་འདི་ཕྱི་ཕྱོགས་ནས་ཕྱི་ཚོགས་པོ་འགྲོ་མ་དགོས་ཅིག་ཨ་ནི་འདིའི་སྒང་ནས་བལྟས་ཡོང་དུས་སྒང་ལ་འདི་ཚོ་ཕར་ཅིག་བཞག་ནས་རྒྱ་ནག་གི་རིག་གནས་དང་རྒྱ་ནག་གི་རིག་གཞུང་དང་མཉམ་དུ་གཅིག་བཞག་ཡོང་དུས་སྒང་ལ་མཉམ་དུ་གཅིག་བཞག་དུས་སྒང་ལ་ད་དཔེ་དེ་སོ་སོ་ཁ་ཁ་ཡིན་པ་དེ་གསལ་བོ་རང་བཞིན་ཆགས་འགྲོ་ཡོད། དཔེར་ན་རྒྱ་ནག་ལྟ་བུ་མཚོན་ན་ཞིང་ལས་རིག་གནས་གཙོ་བོ་རེད། འབྲོག་པ་གི་རིག་གནས་དང་འབྲོག་པའི་དཔལ་ཡོན་དང་འབྲོག་པའི་རིག་གནས་དེ་ཡོད་པ་མ་རེད། ཤ་བའི་རིག་གནས་དེ་དཔེ་དཀོན་པོ་འདྲ་བོ་ཆགས་པ་རེད། ཤིང་རྟ་དེ་དཔེ་དེ་རྒྱ་ནག་ལ་དར་དུས་སྒང་ལ་ད་སྤྱིར་བཏང་ཡུ་རོབ་ཨེ་ཤི་ཡ་གི་ལོ་རྒྱུས་དང་ལྡན་ན་ཁོ་རྗེས་ཡིན་པ། ད་ཁོ་རང་ཚོ་ཁས་ལེན་ཁ་རྩང་དེ་ཁས་ལེན་མ་བྱས་རང་བྱས་རེད། ཨ་ནི་རྗེས་ཡིན་པ། ད་མོན་ཐུ་གི་རིག་གནས་དེ་བོད་ནས་མར་ཡོང་ནས་ཨ་ནི་བོད་གི་ད་རིག་གཞུང་གི་ཁྱབ་ཁོངས་ཀྱི་ས་མཚམས་དང་ད་ལྟ་མོན་ཐུ་ཟེར་འདི་གི་རིག་གནས་ཀྱི་ས་མཚམས་གཉིས་འདྲ་བོ་འདྲ་བོ་ཆགས་བསྡད་པ་དེ་རྒྱ་ནག་གཞུང་རྒྱ་ནག་གི་ཁོ་རང་ཚོ་ཁས་ལེན་བྱས། ད་མོན་ཐུ་ཟེར་འདི་ཡིན་རྒྱུ་དེ་རེད། ད་ངས་ལས་སླ་བོ་བཤད་བྱས་ན། ང་ཚོ་བོད་ཀྱི་ས་ཆ་མང་པོ་ཅིག་ལ་ད་དེ་ཡུ་རོབ་རྒྱལ་ཁབ་མང་པོ་ལ་ཡོད་རྒྱུ་གི་རྡོ་ཆེན་པོ་རྡོ་ཕ་བོང་ཡང་ན་རྡོ་ཀ་བ་ནང་བཞིན་བརྩིགས་ཡོད་རྒྱུ་གི་རྡོ་གི་ད་རྟགས་ཡིན་ན་འདྲ་ཅིག་མཆོད་གནས་འདྲ་བོ་ཡིན་ན་འདྲ་དེ་འདྲ་བསྐྲུན་ཡོད། ད་དེ་ལ་བོད་པ་ན་ཐ་སྙད་བེད་སྤྱོད་བྱེད་ནི་མང་པོ་ཅིག་འདུག་དེ་ནང་ལ་ནི་ངེད་ཀྱིས་དེ་ལ་མོན་ཐུ་ཟེར་ཡ་འདི་བེད་སྤྱོད་བྱས། ད་དེ་ལ་རྡོ་རག་ཟེར་ཡ་དང་། དེ་འདྲ་ཐ་སྙད་མང་པོ་ཅིག་ཡོད་དེ་རྗེས་ནས་ངོ་སྤྲོད་བྱེད་དུས་སྒང་ཡོང་གི་རེད། དེ་ནས་འདི་སྒང་ལ་ད་དེ་ལྟ་བུ་མཚོན་ན་ད་ཚང་མ་གི་མཁྱེན་མཁྱེན་པ་རེད། ད་ལྟ་ཡུ་ཁེ་ནས་ཅི་ནས་པ་ད་དཔེ་དེ་མན་ཇུ་ལུང་པ་བར་དུ་ཨ་ནི་ཅིག་གནའ་བོའི་ས་སྟོང་དེ་ཚོ་ལ་རྡོ་ཆེན་པོ་འདི་ར་ཀ་བ་ནང་བཞིན་བརྩིགས། ད་ག་ནང་བཞིན་རྡོ་གི་ད་ཅིག་དབྱིབས་འདྲ་མི་འདྲ་བཟོས་ཡ་དང་ཡང་ན་ས་སྟོང་ལ་རྡོ་མང་པོ་བརྩིགས་ཡོད་ཡ་རྡོ་རྟགས་བརྩིགས་ཡོད་ཡ་ད་དེ་འདྲ་མང་པོ་ཡོད། ད་དེ་འཛམ་གླིང་གི་ཆེ་ཤོས་དེ་ད་ལྟ་ཧྥ་རན་སི་ནང་ན་ཡོད་རྒྱུ་དེ་ང་དངོས་སུ་ཅིག་བཅར་ཡིན། ས་ཆ་དེ་བསྟན་འགྲོ་ཡ་ད་དེ་ཚོ་རྗེས་མ་གཞན་སླེབས་ཡོང་གི་རེད། དེ་ལ་འདི་ནང་ནས་མོན་ཐུ་ཟེར་སོང་། ད་དེ་ཏག་ཏག་བསྡད་ཀྱི་ཡོད་མེད་དེ་ང་ཚོ་མཁས་པ་རྣམ་པ་གི་ཞིབ་འཇུག་བྱས་རྗེས་ནས་མ་འོངས་པ་ན་ག་ལེ་ཕལ་ཆེར་གཏན་འཁེལ་འགྲོ་གི་རེད་བསམ་འདུག་ད་འདི་འདྲ་གང་ལྟར་ཀྱང་འདི་འདྲ་གི་ད་ཡུ་རོབ་ཨེ་ཤི་ཡ་ཐུན་མོང་གི་རིག་གནས་འདི་དང་ཨ་ནི་རྒྱ་ནག་གི་ཐུན་མོང་རིག་གནས་ཅིག་མཉམ་དུ་ཕྱི་ནས་ཅིག་ལྟ་ཡོང་དུས་སྒང་ལ་ད་ང་ཚོ་ག་རེ་མཐོང་དགོས་རེད་ཟེར་ན། ཅིག་རྒྱ་གི་ད་ཡུ་རོབ་ཨེ་ཤི་ཡ་ས་རྒྱ་ཆེན་པོ་འདི་གི་རིག་གཞུང་ཐུན་མོང་གི་རིག་གཞུང་འདི་ཚོ་བཞག་ནས་ཨ་ནི་རྒྱ་ནག་ལ་ལྟ་ཡོང་དུས་སྒང་ལ་ད་རྒྱ་ནག་གི་མ་གཞི་རྒྱ་ཁྱོན་དང་རིག་གནས་ཀྱི་ཁྱབ་ཁོངས་དང་གང་གི་ཕྱོགས་ནས་ཡིན་ན་རྒྱ་གི་མངའ་ཁོངས་ཆུང་བ། དེའི་རིག་གཞུང་དེ་ཡང་ས་ཆ་ཆུང་ཆུང་ཞིག་གི་རིག་གཞུང་ཅིག་ཆགས་ཀྱི་ཡོད་ཡ། འོ་དེ་འདྲའི་ངོས་འཛིན་ཅིག་ཡོང་དུས་སྒང་ལ་ད་ག་རེ་ཟེར་དགོས་རེད། མ་གཞི་ནས་གཞི་རྩ་བ་གི་སྒང་ནས་ཨ་ནི་འདི་རིག་གཞུང་མ་འདྲ་ཡ། ལོ་རྒྱུས་དང་ཚོང་ཕྱོགས་གང་ནས་བལྟས་ཡོང་དུས་སྒང་ལ་ཨ་ནི་མ་འདྲ་ཡ་ཅིག་ཡིན་པ་རང་བཞིན་གྱི་ཐག་ཆོད། དེ་ཡིན་དུས་སྒང་ལ་ད་རྒྱ་ནག་གི་ད་ལྟ་བོད་ལ་བོད་ཀྱི་རིག་གཞུང་དང་བོད་ཀྱི་ལོ་རྒྱུས་ལ་འགྲེལ་བཤད་བྱ་ཡ་དེ་ཨ་ནི་རང་བཞིན་གྱི་ད་ཁོ་བདེན་པ་མ་ཡིན་པ་དང་རང་བཞིན་གྱི་ཅིག་རྟགས་གསལ་འདྲ་བོ་འགྲོ་གི་ཡོད་ཙང་ཨ་ནི་ད་ད་ལྟ་ཡུ་རོ་ཨེ་ཤི་ཡ་གི་ལྟ་བ་ལྟ་གྲུབ་ཟེར་ན་འདྲ། ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལྟ་གྲུབ་ཟེར་ན་འདྲ། འདིའི་གི་སྒང་ནས་ཨ་ནི་ད་བོད་པ་གི་ལོ་རྒྱུས་ཡང་དེ་ནང་ལ་བཞག་བོད་པ་གི་ལོ་རྒྱུས་དང་རིག་གཞུང་དེ་ཡུ་རོ་ཨེ་ཤི་ཡ་གི་རིག་གཞུང་དང་ལོ་རྒྱུས་ཀྱི་ཆུ་རྒྱུན་ཆེན་མོ་འདིའི་ནང་ལ་ཨ་ནི་ཁྲིད་ཁྲིད་བཏང་བ་ཡིན་ན། དེའི་མཉམ་དུ་བཞག་ཡིན་ན་ད་ང་ཚོ་གི་རིག་གཞུང་ཁྱབ་ཁོངས་དང་ང་ཚོ་གི་རིག་གཞུང་ལོ་རྒྱུས་ཀྱི་རྒྱུན་དེ་ཨ་ནི་རྒྱ་ནག་གི་ལོ་རྒྱུས་དང་མ་འདྲ་ཡིན་པ། རྒྱ་ནག་གི་ལོ་རྒྱུས་ཁྱབ་ཁོངས་དང་རིག་གཞུང་ཁྱབ་ཁོངས་ཚང་མ་ནས་ཨ་ནི་ཁ་ཁ་ཡིན་པ་དེ་རྒྱ་ཆེན་པོ་ནས་ཆགས་འགྲོ་གི་རེད། ད་དཔེར་ན་ད་ལྟ་ང་ཚོ་གི་ཅིག་དེ་འདྲ་གི་ཡུ་རོ་ཨེ་ཤི་ཡ་འདྲ་བོ་རྒྱ་ཆེན་པོ་ཁོར་ཡུག་རྒྱ་ཆེན་པོ་དེ་ནང་མ་བཞག་ཡིན་ན། ད་ང་ཚོ་རྒྱ་དང་ང་ཚོ་རིག་གཞུང་ཁ་ཁ་ཡིན་ཟེར་ན། ང་ཚོ་ད་ཆོས་ལུགས་ཁ་ཁ་ཡིན་ཟེར་ཡང་སྐད་ཡི་གེ་ཁ་ཁ་ཡིན་ཟེར་ཡང་འདི་འདྲ་འདྲ་བོ་ཞིག་འགྲོ་བཞག་རོ། ད་ཡུ་རོ་ཨེ་ཤི་ཡ་གི་རྒྱ་ཆེན་པོ་གི་རིག་གཞུང་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་རིག་གཞུང་དང་ལོ་རྒྱུས་ཀྱི་ཁྱབ་ཁོངས་དེའི་ནང་ལ་བཞག་ཡིན་ན། ཨ་ནི་ད་ག་རེ་ཟེར་དགོས་རེད། རྒྱ་གི་རིག་གཞུང་རྒྱ་གི་ལོ་རྒྱུས་དང་ང་ཚོ་དཔེ་དེ་ད་དཔེ་དེ་རྩ་བ་ཉིད་ནས་ཁོ་རྒྱུན་དང་ཕྱོགས་གང་ནས་ཨ་ནི་ཁ་ཁ་ཡིན་པ། དེ་གསལ་བོ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ནི་ད་ངས་ད་ཡུ་རོ་ཨེ་ཤི་ཡ་ཟེར་ཡ་འདིའི་སྒང་ལ་ད་ ད་ཅིག་མང་པོ་ཅིག་ལྟ་དགོས་ཡ་དང་དེའི་སྒང་ལ་མུ་མཐུད་དུ་ད་ཅིག་ཡིག་ཆ་འདྲ་བོ་འཚོལ་བསྡུ་ཅིག་འགྲོ་བསྡད་བསྡད་ཡོད། དེ་འདྲའི་སྒང་ད་འདིའི་སྐོར་ལ་ཅིག་བོད་ཡིག་ནང་ཅིག་བྲིས་ཡ་ཡིན། ད་ཅིག་ཞིབ་འཇུག་ད་ཟེར་ན་ཚུལ་ཞིག་ད་ཅིག་ངོ་སྤྲོད་ཚད་དུ་དེ་འདྲ་ཅིག་བྲིས་ཡོད། དེ་འདྲའི་སྒང་ལ་ད་ད་རེས་འདི་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མཐོང་རྒྱ་ནས་བོད་ལ་ལྟ་བ་ཟེར་ཡ་འདི་ད་སྤྱིའི་གི་ངོ་སྤྲོད་འདྲ་བོ་ཅིག་འདི་ནས་བཞག་བཞག་ཡིན། དུས་ཚོད་ལ་ཏག་ཏག་འདྲ་བོ་ཆགས་ཀྱི་འདུག་ད་བདུན་ཕྲག་རྗེས་མ་ནང་ནས་ཨ་ནི་ཅིག་ད་ངོ་ནང་ནས་མར་བྱས་ནས་མར་ཨ་ནི་ངོ་སྤྲོད་རེ་རེ་འདི་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་།